ལྷན་རྒྱས་ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་ཕྲག་གཅིག་གི་རྩིས་འབྲས་སྙན་སྒྲོན་ཞུ་གི་ཡིན། ཐེངས་འདིར་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་ལྔ་པའི་ཚེས་པ་1་ནས་ཚེས་པ་7་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གཙོ་དོན་ཁག་གི་ནང་། གཟའ་འཁོར་འདིའི་ནང་ཚེས་ཆད་ལྷག་མེད། ཚེས་ཆ་བཟང་བ་གཅིག་འདུག་དེ་ཡང་ཞིབ་ཕྲ་ཞུས་ན། བོད་ཟླ་ལྔ་པ་ཚེས་པ་6་ཕྱི་ཚེས་5་རེས་གཟའ་མིག་དམར་ཉིན་འབྱུང་འཕྲོད་བཟང་བའི་རབ་གནས་དང་ལྷ་རྟེན་བཞེངས་པ། སྔགས་བཟླ་བ། རིམ་གྲོ་དང་ལྷ་གསོལ་བྱ་བ། དཔོན་བསྐོ་བ། ཚོང་ལ་གཉེར་བ། དངོས་གྲུབ་ཞུ་བ། རྟ་རྒྱུག་པ། མཐུ་རྒྱག་པ། རྡོ་ཟོར་འཕེན་པ། སྦྱིན་གཏོང་བ། མེ་བཙའ་བརྒྱབ་པ། ཁྱི་གསོ་བ། རྒྱན་ཆ་འདོགས་པ། ཁྱིམ་སྤོའམ་ཁྱིམ་གསར་འཛིན་པ་བཅས་ལ་བཟང་། དེ་ཡང་ཚེས་འདི་ལ་ཀླུ་ཐོག་འཁེལ་བས་ཀླུ་བསང་ཀླུ་གཏོར་གཏོང་བར་འཛེམ་ན་བཟང་བ་ཡིན། དེ་བཞིན་ཉིན་འདིར་མཁར་གྱི་གནམ་སྒོ་འཁེལ་བས། མཁར་ལས་རིགས་བྱ་བར་འཛེམ་གལ་ཆེ། གཟའ་འཁོར་འདིའི་ནང་འཛེམ་བྱ་གཙོ་བོ་ནི་བུམ་སྟོང་འཁེལ་བའི་ཕྱོགས་ནུབ་ལ་བརྟེན་ནས་ལས་དོན་བསྒྲུབ་རྒྱུ་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ངེས་པར་དུ་ལས་དོན་བསྒྲུབ་དགོས་ན། བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན། བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ཡང་བོད་ཟླ་ལྔ་པ་ཚེས་པ་5་ཕྱིའི་ལྔ་ཆ་གསུམ་པ་སྟེ། དགོང་དྲོ་ཆུ་ཚོད་7་དང་སྐར་མ་48་ནས་གྲུབ་རྩིས་ཕག་ཞག་བདུན་ཟིན། རྩིས་གཞུང་ལས་ཆར་བབས། གདུགས་ཆར་འབྲུ་བཅུད་ཉམས། བཞོན་མ་ཕྱིར་གཏོང་སྨན་དཔྱད་དང་། ཆུ་ཡི་ལས་རྣམས་ངན་པས་འཛེམ་ཞེས་གསུངས་པ་བཞིན། ཉིན་འདི་ནས་བརྩིས་པའི་ཞག་བདུན་བར་ཆུའི་བཅུད་ཉམས་པ་དང་དུག་ཏུ་གྱུར་བའི་སྨན་འཐུ་བ་དང་ཆུ་ཚན་བརྒལ་བ་སོགས་ཆུ་ཡི་ལས་རྣམས་འཛེམ་ན་བཟང་། དེ་བཞིན་བོད་ཚེས་2་ཉིན་ཆུ་ཚགས་འཁེལ་བའི་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ། ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོར་བཅོས་དེ་ངེས་པར་དུ་གནང་དགོས།